4月的一天清晨，地处川西北的壤塘县下起了鹅毛大雪。刚刚返春的天气骤然变得寒冷，但僧人马角马已顾不得这些。一大早，他便带上刚刚做好的10轮藏香，前往藏洼寺的弥勒大殿。今天，他要在佛前许下一个重要的心愿。མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ཚུལ་ཁྲིམས་དྲི་ལྡན་སྤོས་མཆོག་དམ་པ་འདི། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། སངས་རྒྱས་ཞིང་དེར་སྤོས་དྲི་ངད་ལྡང་། 藏人认为，鸟绕的香烟一边连着藏地，一边连着天堂，是人与神之间的对话桥梁。在庄严的弥勒佛前，马角马便许下了把10轮藏香制作技艺传遍藏地，以欢娱众生的心愿。马角马是藏洼寺的一名僧人，自幼跟随师父元旦念持经咒、礼拜三宝。除了天籁般的诵经之声，最让马角马感到愉悦的，就是殿堂里弥漫的藏香的味道。他也由此而萌生了制作藏香的心愿。 ད་དེ་གི་འདི་ཡིན་ན་ཇོ་ནང་གི་ཡང་ཀུན་མཁྱེན་ཕྱོགས་ལས་རྣམ་རྒྱལ་དུ་ད་ལོ་ངོ་500་ཡན་ཆོད་གི་ལོ་རྒྱུས་ཡོད་ས་གི་ད་དེའི་འཁོར་གི་བདུག་སྤོས་འདི་དེ་གི་ད་ཉམས་མེད་ཧ་ར་འགྱོ་གི། ད་དེ་གི་ད་དེའི་སི་ར་དར་སྤེལ་ལས་ཀྱི་ན་ད་དཔེ་མེད་ཡག་གི། ད་དེ་ནས་ཡིན་ན་ང་ཆ་གི་འདི་ཆོས་ལུགས་པ་འདྲ་ཟིག་མཚོན་ནས་སོང་ན་ད་དེ་གི་སྡིག་པ་ད་དེ་མོ་གི་ལག་ཡང་ད་མི་སེར་འདྲི་ན་ཆོག་གི། ད་ཆི་ན་དེ་གི་ཞོར་ལས་ད་དེ་མོ་ལས་ན་སྡིག་པ་འདི་ད་དེ་མོ་ཟིག་གི་སྟེང་ནས་བྱ་བ་བྱེད་དགོས་གི། ད་དེ་ནས་ན་ཡང་དེ་གི་དཔེ་མེད་གི་ད་དཔལ་འབྱོར་ར་ཡིན་འགྲོ་ཡ་ར་ད་ཡིན་ཧ་གི་གོང་འཕེལ་ཡོད་འདི། ད་དེ་གི་སྲོལ་རྒྱུན་ཡིན་འགྲོ་ཡ་ར་ཡི་ཧ་ཟིག་གི་དར་སྤེལ་ཡི་ཧ་ཟིག་འགྱོ་བ་ནི་ད་དེ་མོ་ཟིག་གི་བསམ་ཡས་ཟིག་འབའ་གི་ཀུན་སློང་ཟིག་གི་སྟེང་ནས་དེ་མོ་ཟིག་གི་སྤུར་རྒྱང་ཅི་འདྲ་བོ་དེ་མོ་ཟིག་གི་སུ་འགོ་བསམ། ཨོ་རེད། 相传，藏香是由吐蕃七贤之一的吞弥桑布扎大师于公元7世纪前后，从佛教发源地印度引入其熏香技术，并融入西藏本地特色而发明的，距今已有1300多年的历史。其后，在历代僧俗大众的传承之下，制香工艺在西藏逐步发展起来。14世纪后半叶，随着藏传佛教觉囊派传入壤塘，藏香的制作技艺也随之而传入，并保留了完整的传承体系。觉囊派僧人制作的藏香，又叫10轮藏香，是我国藏香文化中非常独特的一支。它以佛家10轮教法的理论和知识体系为指导，结合印度、尼泊尔、汉地等制香理念和工艺，形成了独特的藏香品类。最早的系统文字记载已达400多年。初春的壤塘依然雪花飞舞，但这个季节的植物经过一冬的孕育，却成为了制作藏香的上好材料。尽管山上的春雪还未散尽，马角马还是带着村民们上路了。今天，他们将前往海拔4760米的海子山，采摘冰雪浸润过的藏香原料。被誉为世界屋脊的青藏高原，群山耸峙，气候寒冷，不仅孕育了巨大的森林资源和广阔的草场资源，还孕育了药材、香料等丰富多彩的野生植物资源，成为藏香原料的天然宝库。每至夏季，杜鹃花、雪莲花、藏红花等珍贵药物竞相开放，引得众多的藏人前来采摘。而在冬季，这些植物则以另外一种姿态呈现，但其药用价值却毫不逊色。经过10多公里的艰难跋涉，马脚马一行来到了海子山的杜姆湖边。 ཨོ། ད་ནངས་ང་ཅག་ག་ཆུ་ཚོད་ཡར་རང་གི་ཆི་མོ་ཟིག་ཡིན། ཆུ་ཚོད་8། ཨོ་དེ་རེད། ད་ཆུ་ཚོད་12ཡན་ཆོད་ཙི་ག་ཐོན་ནས་འདུག་ག་ད་འོ་ཐག་རིང་ག་ད་འོ་ཅག་ག་འདི་རྫ་ག་ཧར་རྒྱབ་བ་འགྱོ་གི། ད་དེ་རིང་ང་ཅག་གི་སྨན་སྣ་ཐོན་གྱི་འོ་ད་བལ་དཀར་བོ་འདྲ། ད་དེ་མོ་ཤིག་པ་གི་རིགས་འདྲ། ད་དེ་མོ་ཤིང་སྣ་གི་རིགས་དེ་མོ་ཆ་ག་རེད། ད་འདི་མགོ་ཡིན་ཙི་ག་དབྱར་ཁ་ཧོང་ལེ་འདྲ་འདྲ། རྫ་སྤོ་མོ་བུ་མོ་སྤུན་གཉིས་མགོ་ཡིན་ཙི་ག་ནི། ད་བོང་བ་དཀར་བོ་འདྲ་འདྲ། དེ་ནས་ད་དབྱར་རྩྭ་འདྲ་འདྲ། དེ་མོ་གི་རིགས་ཡང་སོ་ལོག་འདྲ་འདྲ། དེ་མོ་གི་རིགས་མང་ང་འདྲ། ན་ནང་ཤི་ཟིག་ག་ང་ཡུལ་གདོང་སྐྱེ་ན་ཉི་ན་ཤི་ཐ་ནས་སོང་ངས། ད་མར་ལ་ཧ་འདམ་ཤེར་ཙག་ལོག་ལི་དེ་མོ་མ་ར་དེ་ཤི་གི་སྐབས་ལི་ཆེན་པོ་ཡོང་ས་ཟིག་ཡོང་ངོ་དེ། མི་འདྲ་མ་ར་སྐབས་ལི་ཡང་འགབ་ཟིག་ག་ག་བ་འདྲི་ཤི་དེར་ག་དེ་དེ་སྐབས་ཡོང་ཟིག་དེ་རིང་ང་ཆ་ག་ད་འདི་ཧར་རྒྱབ་བ་དེ་ཟིག་གི་བ་ནི་རེད། ད་ན་ནང་ཤི་ཚོ་ཡང་ཐག་རིང་ངོ་མ་འགྱུར་དགོས་ཀྱི་ཆ་ག་ཚོ་ཧ་ལས་བར་ཀ་ནི་རེད། ཞག་མ་གཉིས་གསུམ་རེ་དེར་ག་འདི་གི་ཀིར་ཕི་གེ་འདུག་ཀྱི་ནི་འདྲ། ཧ་ཐི་ཀི་དེ་ང་ཆ་ག་ཀིར་ཙི་ཕི་གེ་ཡང་ཤིན་འདི་གི་ད་ངོ་མ་ཉེར་ཀ་ཅན་གི་ནི་མོ་ཨ་ནམ་བབ་ད་ཉ་ས་ཤ་ཀ་ལྟ་དེར་ག་ལས་ད་ནི་འདུག་ཀྱི་རེད་དེ་ན་ཡོད་དོ། 在藏人的眼中，神山上的一草一木都是属于山神的。如果要采摘，则必须向山神祈祷，以求得谅解。在白雪覆盖的杜姆湖边，马脚马持诵经咒，献洒贡品，祈求神灵保佑能够采到需要的植物。 རྡོ་རྗེ་གདན་དྲི་མེད་དུས་དང་འོད་གསལ་བཅུད་ཀྱང་དང་གི་མི་ཚེ་སྐྱེ་ལ་སྐྱེ་བ་འདི་དུས་གསུམ་རྒྱལ་བ་རྒྱ་མཚོའི་ལུང་བསྟན་པ་གངས་ཅན་ཁྲོད་འདིར་རྒྱལ་བའི་བསྟན་པ་པོ་ཉིད་བསྟན་པ་ཉིད་དཔལ་གྱི། 生长在山地阳面的柏树，因其喜晒太阳，集聚了太阳的纯阳之力，加之气味芳香，具有杀灭细菌、净化空气的作用，因此成为制作藏香的主要原料。采完柏树之后，马脚马一行继续沿着海子山前行。纵横交错的沟壑之间，生长着红景天、川贝母、草红花、绿绒蒿等极其珍贵的圣洁植物。马脚马经过艰难的寻找，终于采到了春季里制作藏香的必备植物。 ཨ་ཁུ་ཁྱེད་ཆོ་དེ་རིང་ཆི་ཟིག་འཐུ་གི། ངེད་ཅག་དེ་རིང་ཏཱ་ལི་དཀར་བོ་འཐུ་གི། ཨོ། ཏཱ་ལི་དཀར་བོ་ཟེར་རྒྱུ་འདི་ཕན་ནུས་འདྲ་བོ་ཆི་ཟིག་ནི་རེད། འདི་ན་ད་ང་ཅག་གི་མཐོ་སྒང་གི་ད་ཡར་མཐོ་སྒང་བ་སྐྱེ་བོ་ག་འདི་ངོ་བོ་ནི་འདྲ་བོ་ད་ཁིར་གི་ནུས་པ་འདྲ་བོ་སི་ལེན་ནི་རེད། དེ་ནས་ད་འདི་སྤོས་གི་ནང་ང་འཛུལ་གི་ད་ང་ཅག་སྤོས་གི་ནང་ང་བརྡབ་གོ་ནི་རེད། དེ་འཛུལ་གི་འདི་དྲི་ཧ་ལས་པ་ཡག་ནི་རེད། རེད། དེ་ནས་འདི་ད་དྲི་མ་ཡག་ཞིག་ཡག་ནི། དེ་ནས་ད་ཁིར་གི་འདི་ན་སྔ་ར་ཡིན་ཟིག་གི་ད་ང་ཅག་འདི་ཞག་གཏུབ་ཡིན་འདི་གི་ད་བོད་གི་ན་ཡང་ཇ་གི་ལས་ཀྱི་འདི་འདྲ་སྐུ་ཡིན་འདི་གི་ཇ་དེ་མོ་ལས་ཀྱི། ཨོ། ཇ་སོ་ལས་ན་བ་ནི་རེད། བ་ནི་རེད། ཇ་དེ་མོ་ལས་ཀྱི་སྲོལ་རྒྱུན་ཡང་ཡོད་ནི་རེད། ད་སོ་ལས་ན་དེ་འདི་མེ་ཏོག་ཡོད་ཀ། ཡོད་གི། དབྱར་ཁ་མེ་ཏོག་ཡོད་ཁ་སྐྱེ་ག། དེ་མེ་ཏོག་ཤ་ཀ་ཡང་ཐིང་ཡོད་འདི་གི་ད་དེ་མོ་ང་ཅག་གི་ཇ་རྒྱང་ཡིན་འདི་གི་ད་ཡང་དེ་ཇ་ནི་ན་ཆུ་ཚན་གི་རྒྱང་ཡང་ད་འཐུང་ན་བ། དེ་ནི་ཚ་བ་ཆེ་ས་ནི་འདྲ་དེ་མིན་ཙི་གི་ནི་ད་འདི་འཐུང་ཙི་གི་ཞིག་ཧ་ལས་པ་ད་བཟང་ནི་རེད། དེ་མོ་གི་ངོ་བོ་སི་ལེན། ཁྱོད་ཧྥུ་ལི་ཏུ་དང་ང་ཁྱོད་འདི་ཤིང་ཅན་པོ་ཧེན་གོ་ནི་ར་འདི་ལོ་མ་ཧེན་གོ་ནི་ར། མེ་ཏོག་འདི་ཤིང་ཅན་པོ་གཏུབ་ཡིན་འདི་གི་ད་དེ་ཧ་ལས་དེ་ནི་སྡོང་ཡག་དེ་ཡག་ལས་དེར་ག་ལས་ནི་རེད། དམ་ཕན་ནི་རེད། འདིར་བ་ལོ་ཡིན་ན་ཡང་ཁིར་གི་ཕན་ནི་རེད། མེ་ཏོག་ཡིན་ན་ཡང་ཕན་ནི་རེད། ཆ་གི་གང་ཡིན་ན་ད་འཇོན་འཇོན་ནི་རེད། ཨོ་དེ་རེད། ད་དེ་ནི་ཁིར་གི་མེ་ཏོག་ཡང་ཡང་གར་གི་ཐན་ནི་རེད། དེ་ནི་ད་འདི་ཤིང་ཡིན་ན་ད་ཤིང་ཁིར་གི་ཡང་གར་གི་ཐན་ནི་རེད། ད་ཤིང་ལྟར་བ་ལོ་ལྷ་ནག་གཏུམ་ནི་ན་ཡིན་ནི་རེད། ད་དེ་ནི་བ་ལོ་ཨ་ཁེར་ཀ་ཡང་སྒོར་སྒོར་ནི་རེད། རེད་རེད། འདི་སུར་དཀར་ཡིན་ན་སུར་དཀར་ཏཱ་ལི་དཀར་རོ་ཟེར་གོ་ཀ། ཡོད་གི་ཡོད་གི། དེ་ཡིན་ཙི་གི་དོ་ཞག་ད་འདི་དཔྱིད་ཀ་ཐོན་ན་ཆོག་ནི་རེད། རེད། ད་དཔྱིད་ཀ་ཐོན་ན་ཆོག་ནི་རེད། སྤྱིར་བཏང་གི་འཛི་གི་འདི་ཁིར་གི་དྲི་ནི་འདྲ་བོ་ཡིན་ན་ད་ལ་བ་བོད་གི་ན་ད་ལ་བ་བཞི་བ་ད་ལྔ་བ་ཡར་མར་གི་ནང་ནས་ད་འདི་དྲི་ནི་ཧ་ལས་པ་ཡག་ནི་རེད། 由于藏香最主要的用途是宗教礼仪的需要，所以在制作过程中要求一切都以圣洁为主，否则会被视为对神灵的不敬。十轮藏香对原材料和制作工序的要求十分严格，其制作的第一道工序是先把柏树干切成若干小段，经晾晒之后进行研磨。研磨药材是一项既耗时又费力的工作，一天下来，马脚马已是满头大汗。研磨之后的柏木要按适当比例配以藏红花、麝香、紫檀香、豆蔻、穿山甲、甘松、冰片等几十种香料，而活拌原料的水则是从天然圣湖运来的圣水。经过搅拌之后，再根据不同的疗效、不同的配方，用熬制的药水揉搓成木泥，而后放入开口牛角，用手指的力量挤压成笔直的线条之状。等到自然阴干之后，就成为一根根弥漫着草本芬芳的十轮藏香。除了用于礼佛、法会等佛教仪式与修行之外，十轮藏香更兼具提神通脉、驱毒驱邪、调理身心的功效，因而也深得藏地民众的喜爱。家住仁朋村的泽仁旺姆有两个孩子在县城读书，孩子们的安全成了她最大的牵挂。听说马脚马最近新制了藏香，她放下手中的活计，立即前往求取。 ད་དུས་ཀྱི་འཁོར་ལོ་གི་སྐུ་ནི་འདྲ་ཡིན་ན་ཡང་བཤད་ཀི། འོ་ད་གི་འདི་ནང་གི་ལ་སོགས་པ་ད་དེ་མོ་གི་སྨན་ན་ཡང་མང་བོ་ཟིག་གི་དེབ་ཁ་ལས་གི་རང་བྱུང་གི་འདི་རེད། ད་རེད་སྣ་ཁ་གཉིས་རེད། དེ་ནས་འདི་སྒྲོལ་མ་འདི་འདྲ་ཟིག་གམ་མཚོན་ན་ཡང་ད་རིགས་འགྲོ་རེད། ད་ཕན་ནུས་ཆ་ག་རིགས་འགྲོ་འདི་འདྲ་ཡིན་ན་མི་ཆོག་གི་མེད་གི། ད་དེ་རེད། ད་འདི་ཛམ་བྷ་ལའི་སྤོས་རེད། ད་ཛམ་བྷ་ལ་ཡིན་ན་ད་དེ་ནང་ལྟར་རེད་གི་རེད། དེ་འདི་འཇམ་པོ་རེད། ད་དེ་ནས་ཁྱོད་སྤོས་ཆ་གི་ནང་ནས་སྤོས་གང་འཇམ་པོ་ད་ཁྱོད་གི་བོ་གི། ང་སྒྲོལ་མའི་སྤོས། ཨོ་སྒྲོལ་མ་ཅན་པོ། ཨོ་ཡ། ཨོ་ཡ་ཡ། དེ་ན་འདི་རྗེ་བཙུན་འཕགས་མ་སྒྲོལ་མ་གི་སྤོས་རེད། ད་དེ་ནས་དེ་གི། ཨོ་སྐད་ཨོ་ཡ་ཨོ་ཡ་ཨོ་ཡ། འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། མྱེ་ན་ཙ་མ་ཞིག་ག་ཀྱང་བཀོལ་མ་དཀར་རྗེ་བཙུན། 进入21世纪，随着西藏旅游业的兴起，藏香已逐渐被人们所熟知，并被开发为旅游纪念品进行销售。藏香产业已成为西藏蓬勃发展的新型产业。而在壤塘，除了一些寺庙因为宗教礼仪的使用而制作少许藏香之外，民间几乎没有制作的能力。面对行将失传的藏香制作技艺，马脚马有些着急。2010年，在藏传佛教觉囊派第47代法主建阳乐住的倡导支持下，马脚马创办了觉囊十轮藏香传习所。 ད་དེ་ཡིན་ཟིག་གི་ད་ང་ཆོ་ཐོག་དང་བོ་བཙུགས་ཀྱི་ཡིན་ན་ད་དེ་ནས་འདི་ང་ཆ་གི་ཡིན་ན་རུ་ཁག་ད་རུ་ཆེན་ཚང་གི་འགོ་བ་ཆ་གི་ད་དེ་གི་ངས་དེ་མོ་ཟིག་ད་ལས་ན་བཟོས་འདི་གི་ད་དེ་མོ་གི་སྤོས་ཟིག་ཡ་ར་དར་སྤེལ་ལ་བཏང་གྱིན་ན་དེ་གི་ད་ཁྱེད་ཅག་ཡ་ར་ཚུར་ར་ད་ཟིག་ལས་ན་ད་དེ་གི་དེ་ནང་སོ་ཞིག་བསམ་ནི་ཡོད་ན་ཆ་ཡ་ཞིག་ན་ད་མང་བ་ན་ཁིར་ཆ་ཡ་འགྲོ་ཕན་ཐོགས་རེ་ཡོད། ད་དེ་ནས་ཡ་ར་ད་སྲོལ་རྒྱུན་རྙིང་བ་ཟིག་ནས་བཏང་གི་ན་ད་ང་ཆ་གི་འདི་ཡ་ར་སླར་གསོ་ལས་ཀྱིན་ན་ཡག་པོ་རེད་ཟེར་ས་ཟིག་གི་སྟེང་ནས། ད་དེ་གའི་རུ་ཁག་གི་འགོ་ཁྲིད་རྙིང་བ་དེ་འགོ་ཁྲིད་ཆེན་པོ་ཆ་གིས་ད་དེ་གའི་ཁིར་ཆ་ད་ཁྱིམ་ཚང་རེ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 ་གི་ནི་ད་ངེད་ཅག་ན་རིན་སྤུངས་རུ་ཁག་ཆེན་པོ་རེད། ད་རེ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 ་གི་ནི་ད་བྲིས་འདུག་གི་ད་ཁྱིམ་ཚང་ཁྱིམ་ཚང་ནས་བྲིས་སོང་ན་ད་དེ་ནང་ནས་ད་ཁྱིམ་ཚང་10་ཁ་ཟིག་འདུག་ནི་རེད། ད་དེ་མོ་ཟིག་མེད་ཀྱང་འདུག་ནི་མ་འོན་ནི་རེད། ད་དེ་ནས་དེ་ཆ་གིས་དེ་སློབ་སྦྱང་ནས་དེ་ནས་ད་དེ་ཁའི་རང་སྐོར་ནས་སྦྱང་དེ་མིན་ནས་ད་དེ་ཁའི་དེ་2009་གི་ལོ་ཆ་ཅང་ཡོང་སྒོ་ཆེན་པོ་ཡོད་ནི་མ་རེད། དེ་ནས་ད་གླ་ཕོགས་སོང་མྱོང་ནི་རེད། དེ་ནས་ཧ་ར་བཟུང་གི་འདི་གའི་2010་ཚུན་ཆོད་ནས། ད་ང་ཅག་སྤྲུལ་སྐུ་འཇམ་བློ་གྲོས་འདྲ་ཙམ་མཚོན་ན། ད་འདི་ནས་ད་སོ་སློབ་གྲྭ་ད་འདྲ་མི་འདྲ་མང་ང་ཟིག་བཙུགས་གི་ཡོད་གི། ད་དེ་བཙུགས་ཀྱི་བོ་ཡིན་ན་ཁོང་རིག་གི་ད་སློབ་མ་ཡིན་བཙུགས་གི་ནི་ད་མི་བ་ན་མི་ཐུབ་ནི་ད་དེ་མི་གི་ཅང་སློབ་སྦྱོང་མེད་ནི་རིག་གནས་གི་ཆུ་ཚོགས་གཞན་ནི་ད་ཅང་གོ་མ་ཆོད་ནི་ནི་འདྲ། ད་རྫི་བོ་ནི་འདྲ། ཁྱིམ་ད་རི་མགོ་གི་རྫི་བོ་ནི་འདྲ། ད་དེ་མི་ཕ་མ་ཡིན་དང་མང་ཁ་མི་ཉན་ནི་ནི་འདྲ། དེ་མི་ཡར་ཡོད་ཟེར་སྐྱོ་གང་ཆ། ཡོད་གི་ཡོད་གི། འོ་ད་དེ་མི་ནི་འདྲ་ཆ་གར་རྫི་མེ་ཡོང་འདི་གི་ད་ནི་དེ་གི་ལྷ་བཟོ་གི་སློབ་གྲྭ་ཡང་ཁོང་བཙུགས་བཞག་ནི་རེད། ད་ནི་ད་དེ་ཁེ་ཡིན་ན་ངི་ཆ་ཡ་དེ་ད་ལྷན་གི་རོགས་སྐྱོར་ལས་འདི་གི་ད་ནི་ད་2010་ཧན་ཆོད་ནི་ཡང་གླ་ཕོགས་ཡིན་ན་ཡ་ར་ད་དེ་ཁེ་དེ་སྤུ་གུ་ནང་ནས་མ་བ་ཚོད་གི་ཁོང་རིག་ག་ད་ཡ་ར་དེ་གི་ངི་ཤི་ཙང་ཡིན་འདི་གི་ད་ ད་དེ་གི་ཁོང་རིག་གི་སྤྲུལ་སྐུ་འཇམ་བློ་གྲོས་འདྲ་ཟིག་གི་རོགས་སྐྱོར་ལས་ད་ཁྱིམ་ཚང་ཟིག་ཡིན་ན་གི་སྐྱབས་ད་དང་འདི་ཡིན་གྱི་ད་བཟའ་ཚིག་སྒོར་མོ་2000་ར་ཟིག་གི་ད་དེ་རོགས་སྐྱོར་ཡོད་ནི་རེད། དེ་ནས་ཁིར་ཆ་འགྱོ་དེ་ནང་འདུག་མ་བསམ་ཡང་འགྱོ་བསམ་ཡང་བཞག་ན་ཡང་དབྱར་ཁ་ད་བཞོ་ལས་པུས་མོ་འདྲ་ད་དབྱར་རྩྭ་འདྲ་དེ་མོ་བརྐོས་ན་ཡང་བཞོ་ལས་ཆེ་གི་རེད། རེད་རེད། ད་དེ་ནས་བཞག་ན་ཁིར་ཆ་ཡང་བུད་སོང་རོགས་ཆོག་ནི་རེད། ཡང་དེ་ཁིར་ཆ་དེ་ནང་ནས་ད་འདུག་བསམ་ཡང་བཞག་གི་ཚུར་ཡོང་འདུག་གི་ད་འདུག་ན་ད་དེ་གི་ཉིན་ཐོ་ལས་འདུག་གི་ད་དེ་རིང་ཡོང་ལས་ཀ་ལས་ན་ངས་དེ་རིང་ཁིར་ཆ་ད་ཉིན་ཐོ་གི་རྒྱབ་ཡིན་འདུག་གི་ད་སྒོར་མོ་དེ་ཉིན་ཙིག་ཆུ་བ་བོ་ན་ད་འདར་སྐུ་སང་ན་ད་ལོ་མཇུག་ག་ཁིར་ཆ་གི་ཕྱོགས་བསྡོམས་ལས་འདུག་གི་ད་དེ་ཧ་ར། 觉囊石轮藏香传习所的创办，不仅使石轮藏香后继有人，而且令当地民众获得了一技之长，同时还拓宽了他们的增收渠道。作为一个僧人，马角马觉得，这样一来也就实现了自己利益众生、慈悲济世的愿望。 ད་དེ་ན་ད་དེང་སང་དེ་ད་ཅང་ངེད་ཆ་གི་དེ་ཟིག་གི་ད་རིག་གནས་ཀྱི་ཆུ་ཚད་མཐོན་པོ་གི་ད་སློབ་གྲྭ་མཐར་ཕྱིན་འདྲ་ད་དེ་མོ་ཡིན་ནི་མ་རེད་རེད། རེད་རེད། ད་དེ་མོ་ཆ་ཡི་ཅང་ཡིན་ནི་མ་རེད། དེ་མོ་ཆ་ད་ཁ་ཤས་རང་གི་ཐོན་འཇོག་གི་རེད། རེད་རེད། ད་ད་ཚོ་འདི་ལྷབ་ཏུ་སོང་ཟིག་དེ་མེད་གི་ད་གང་ཡིན་ན་ངེད་ཆ་གི་ཅན་པོ་ཡིན་ནི་བཞག་ཙིག་གི་ད་རང་གི་དམངས་ཁྲོད་གི་ད་མི་སེར་འདྲ། མི་སེར་ད་དེ་མོ་འོ་རེད་རེད། ད་ཅང་དེ་མོ་མི་བ་ནི་ཏག་ཏག་ཟིག་ནོ་གི་རེད། རེད་རེད། ད་དེ་ནས་བཞིན་ན་ད་ཆ་གི་ཧ་ར་ད་ངེད་ཆ་གི་གླ་ནི་འདྲ་ཟིག་ད་དེ་མོ་ཟིག་མ་ན་ད་ཆ་གི་ཅང་རྒྱང་གི་བསམ་པ་འདྲ་ཆེན་པོ་ནི་མ་རེད་རེད། ཨོ་རེད་རེད། ད་ཁ་ཆ་རིག་གནས་གི་སྤྱི་ཚོགས་འདྲ་བོ་གཞན་གི་རེད། ཨོ་རེད། ད་དེ་ནས་བཞིན་གྱི་ད་ཡིན་ན་མིན་ན་ད་ཆ་ཧ་ར་ད་ཅིག་གླ་ནི་འདྲ་ད་ད་ཆ་གི་ཆི་ཟེར་དགོས་ན་གི་ད་ངོ་འདྲ་ཅིག་བྱ་བ་ནི་འདྲ་ཡི་དུས་སུ་འགྲོ་ང་ད་ད་ཆ་ག་ཅིག་རམ་འཕྲོད་ནི་ཡོང་གི་བསམ་མེད་གི་ད་ད་ད་ཆ་ག་ཅིག་ཡི་དུས་སུ་འགྲོ་ད་ཅིག་འཕྲོད་ནི་རང་མ་ཡོང་བའི་བསམ་མེད་གི་ནི་འདྲ་ད་དེ་མོའི་སྐབས་ལས་ཆེན་པོ་གི་དེ་ནས་ད་རི་གང་ཤོད་སུ་མེད་གི་སྨན་འཕྲོད་དེ་ནས་འགྱོ་གི་ནི་འདྲ་ད་དེ་ནས་ལམ་ཁ་ཟེར་གྱི་མེད་གི་ད་རླངས་འཁོར་ཟེར་གྱི་མེད་གི་ད་དེ་མ་ཡིན་འདི་ད་བྲག་མཐོན་པོ་རེད། ད་རྫ་མཐོན་པོ་རེད། ད་དེ་མོ་ཆ་གི་ནང་འགྱོ་ན་ཡང་དཀའ་ངལ་ཆེ་གི་དེ་ཆ་གི་ད་ནི་ད་ཅིག་ཨ་ར་སེམས་ཁུར་འདྲ་ཆེན་པོ་གི་དེ་ནས་ར་རྒྱུད་སྤེལ་ལས་བཞིན་ན་ད་དེ་ཆ་གི་རྒྱང་འདོད་དེ་ད་དེ་ཧ་ལས་ཡོད་ན་ཡོད་གི་ད་དེ་ཆ་ཡིན་ནས་བཞག་ཚིག་གི་ད་ཟབ་ཅིག་གི་ཐད་ནས་ད་ཅང་མ་དཀའ་ལས་ཆེན་པོ་མེད་གི་ད་དེ་མོ་གི་ཐད་ནས་ཅིག་ཨོ་རེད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 ། དེ་རྒྱང་འཇོག་ཞིག་དཀའ་ངལ་རིག་རྒྱུ་རེད་ནི། ཨོ་དེ་ཅང་ད་ལྷོ་རིག་གནས་ཀྱི་སྤྱི་ཚོགས་འདྲ་གཞན་གི་རེད། ད་དེ་གོ་ཁི་ཁིར་ཆ་ཡང་འདིར་འདི་ནི་རེད། ངས་ཆ་གི་ད་ད་ཚོ་ཚིག་གི་རྫི་མོ་ཅོ་ད་མི་སེར་ཕལ་བ་ཏག་ཏག་ཟིན་གོ་ནི་རེད། ད་ཁིར་ཆ་གི་དེ་མོ་གི་ད་ཆི་ཟེར་དགོས་ནི་ཤེས་ཡོན་པ་འདྲ་དེ་མོ་གཏན་ནས་ཅང་ཟིན་གོ་ནི་མ་རེད་རེད། ད་ད་ཆ་གང་ལྟར་ནས་ཅང་ཁིར་ཆ་གི་མ་འོངས་ན་ཁིར་ཆ་གི་ད་བྱ་བ་ལོན་གི་རེད། རེད། ད་ཅང་དགོས་རྐྱེན་མེད་གི་ད་དེ་ཁ་ངས་ཆ་གི་ཡ་ར་མང་ཚོགས་ཟིག་ད་དེ་མོ་སྨན་པ་ཟིག་ཅིག་ཕན་ཨ་ཐོགས་གི་ཅང་པོ་དེ་ལྟ་དགོས་ནི་རེད། རེད་རེད། ད་དེ་ནས་བཞི་ཅི་དེ་དེ་ཅིག་དཀའ་ངལ་ཡོད་ནི་རེད། ད་ཅིག་རྒྱང་ཁ་ཉན་མི་ཉན་ཟེར་གྱི་མེད་གི་ད་དེ་མོ་གི་ཐད་ནས་ཁིར་ཆ་གི་ཡང་བསམ་བློ་ནི་འདྲ་བོ་ཧ་ར་ཅིག་ད་མར་ངལ་འདྲ་དེ་མོ་སི་མ་བ་ཟིག་གི་ད་ཅིག་དཀའ་ངལ་ཡོད་ནི་རེད། ད་ཅིག་ཡོད་ནི་རེད། དེ་མོ་ཟིག་རེད། 这个年轻人名叫庚宝，他已在传习所学习了一段时间。 ཁྱོད་སྡེ་བ་གང་གི་རེད། འདི་ང་རིན་སྤུངས་སྡེ་བ་གི་རེད། ཨོ་ཁྱོད་འདི་ནང་ཡོང་ངས་ད་ལོ་ཆི་མོ་ཟིག་འགོར། འདི་ནང་ཡོང་ངས་ཕལ་ཆེར་ལོ་གཅིག་ཡན་ཆོད་ཙིག་ཁོམ་གོ་ཀ། ད་འདིའི་ཐད་ནས་ཡིན་ན་ད་སྤྱིར་བཏང་གི་འདི་ཇོ་ནང་བདུག་སྤོས་དུས་འཁོར་ལུགས་ཀྱི་བདུག་སྤོས་འདི་ཡིན་ན་ཅིག་ལོ་རྒྱུས་ཀྱི་རྒྱུན་རིང་ནས་དེ་མོ་ཟིག་རེད། ད་ཡིན་ན་ད་ངས་ཡིན་ན་ཅང་ད་ལོ་གཅིག་ཡན་ཆོད་ཙིག་ཁོམ་མེད་གི་རེད། འདི་ནས་སྦྱང་གི་འདུག་ད་ཡིན་ན་དེའི་རིགས་འདི་ཡིན་ན་ང་རང་ཉིད་ད་ཡིན་ན་ཡང་ཅིག་གྲུབ་འབྲས་མི་དམན་པ་ཟིག་བླངས་ཟེར་ན་མི་ཆོག་རྒྱུ་མེད་གི། དེ་གི། འདི་ཆ་ངའི་སྨན་འདི་ཆ་ངོ་མི་ཟིན་གི། འདི་ཆ་ཆ་རྩ་བ། འདི་སྐྲ་ཐོག་པ། དེ་སྐྲ་ཐོག་ད་ཅང་འདི་ཚེ་འདི་རེད། འདི་ད་ཆི་ཟེར་ནི་རེད། དེ་མི་ཧར་མ། པ་ཧར་མ་དེ་མི་ནི་གི་འདི་འདྲ་དེ་མི། འདི་སྐོར་ཟེར་གྱི་བ་རེད། ད་སྐོར་ཆུང་དེ་ཡང་དེ་མི་ད། ཤི་ག་ད་སྐོར་ཆུང་དེ་ན་དེ། འདི་ད་ཤིང་གྲུ་འདི་ཤི་ག་ཤིང་གྲུ་འདི་ད་དེ་ན་ཡིན་ན་ངོ་མི་སྔར་འདི་འདྲ་ཟིག་ག་མཚོན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རང་འདི་འདྲ་རེ་མཚོན་ན་རྒྱལ་པོ་ཆ་གི་ད་འདི་གསེར་ངོས་མང་ང་བཞིན་ནས་འདི་གི་དེ་མོ་མཆོད་པ་ཆེན་པོ་ལས་ཀྱི་འདི་འདྲ་དེ་མོ་གི་ད་ཡག་པ་ཟིན་ནི་མེ་ཏོག་རིགས་ཧ་ངོ་མ་ཟིན་ནི་རེད། ད་འདི་ཅི་ཤིང་གྲུ་ཟིན་ནི་རེད། ད་གད་སྙིགས་དང་སྦགས་བཙོག་ལ་སོགས་པ་དེ་རང་སང་གི་ད་དེ་མོ་གི་དེ་མོ་བསྲེགས་ནས་ད་དུག་སྦྲུལ་རྣམ་པ་སྣ་ཚོགས་ཀྱི་ནད་རིགས་འབྱུང་གི་འདི་འདྲ། ད་ཆམ་ནད་དང་ཡམས་ནད་དེ་མོ་ལ་སོགས་པ་གང་ཡིན་ན་ད་དཔེ་མེད་ཀྱི་ཕན་ནུས་ནི་འདྲ་བོ་ཧ་ལས་པ་ཆེ་གི། འཛམ་གླིང་ན་ད་ཆེས་དཀོན་པའི་ནོར་གཅིག་གི་ཡིན་ན་མི་ཆོག་གི་མེད་ཀྱི་ལྟ་བུ་གི་ད་རང་བྱུང་ཁམས་ཀྱི་སྨན་རྫས་གཙང་མ་ཡག་པ་རང་བདག་གི་ད་དེ་མོ་ལས་ཡོད་ནས་དེ་གི་འཕྲུལ་ཆས་འདྲ་དེ་མོ་མར་བརྒྱབ་ནས་ད་ལག་བཟོས་མིའི་ལག་བཟོས་ཡིན་ནི་གི་ད་དེ་མོ་གི་ཁྱད་ཆོས་འདི་མང་བོ་སུ་ཡོད་ནི་རེད། རེད། 在马角马的精心指导下，现在仁朋村已经有200多名藏人接受了培训，并参与草药的采集和制备。其中有数十名藏人已熟练掌握了藏香的制作技艺。 ད་འདི་ནས་བཟུང་ད་མ་ཡོང་ན་ད་དར་སྤེལ་ཆེན་པོ་ཟིག་བཏང་ཡིན་འདུག་ད་ད་མི་སེར་ དབུལ་བོ་ཟིག་ད་དེ་མི་ཆ་ག་ད་དམངས་ཕན་ཟིག་ར་ཆེན་པོ་ཟིག་ཡོང་ང་བསམ་གྱི་ང་བསམ་པ་ཡོད་ད་གི། དེ་ཅིག་དེ་ཟིག་ཡིད་ཆེས་ཡོད་གི། ད་ཕལ་ཆེར་བ་ཀྱི་རེད་བསམ་གྱི་ནི་འདྲ་ཟིག་གི་བསམ་པ་ཡོད་གི། ད་མང་ཚོགས་མང་བོ་ཟིག་ག་ད་དེ་ནས་སློབ་མ་ཡིན་ན་མང་ང་སུ་ཡོང་གི་འདུག་གི། ད་ནི་ད་ཅིག་ར་དཔལ་འབྱོར་གི་ཐད་ནས་ཅིག་གོང་འཕེལ་ལ་འགྱོ་བའི་བ་ཡིབ་བཞག་ནི་རེད། ད་དེ་ནས་ཅིག་ད་འདི་སློབ་མ་ཡིན་ན་མང་བོ་ཟིག་འདུག་བསམ་གྱི་བསམ་པ། ད་མང་བ་ན་འདི་རྒྱུད་དུ་ཡིན་ནི་ཡིན་དུ་རྐྱང་ཡིན་འདུག་གི། ད་ནི་ད་དམངས་སེར་མང་བ་ཟིག་ག་ཕན་ཨེ་ཐོགས་བསམ་གྱི་བསམ་པ་ཟིག་ང་དེ་ཡོད་གི། 这些浸润着日月山川之精华的藏香，随着藏人舞动的指尖，幻化为一个个富有生命的精灵，静静地躺在古朴的储藏间，等待着它的主人去触摸、去点燃、去升腾，将人们的美好愿景带向遥远的天际。 当我回到家乡的时候，我想在这里永远停留，为这始终湛蓝的天空，为这反复诵读的佛咒。我怀念那过去的芬芳，怀念，怀念被藏香围绕的春秋。哦，藏香依旧飘荡在四周，藏香依旧回味在心头。每一个走出去的游子，都忘不了，忘不了故乡和家里的那种。